Welcome back to Deep Platform. Please subscribe. ཁྱེད་འདི་ད་དུས་ཚོད་ཡོད་ལ། དུས་ཚོད་ངས་ཅིག་བཤད་དགོས་རེད་ན། རེད་ལ། དེ་ལ་འདྲ་མིན་རོ་བཤད་དེ་འདྲ་བཤད་དགོས་ད་དྲན། ལགས་སོ་ལགས་སོ། དེ་རྒན་ཁྱེད་མདའ་ཡང་ཁོ་ཡོད། ཁོ་རེ་ཡོད་ལ། ཨོ་ཁ། ཨོ་ཡ། ཡ་དེ་ཡ་དེ་ཡ། ཨ་ལ་འདི་ཡིན། ཡ་ན་ཨ་ཆུ། ཨོ་ལགས་སོ་ལགས་སོ། དེ་ནས་དཀའ་ལས་ཉག་གི་ཡོད་གི། ཨ་ལ། ཁྱེད་དྲ་ཐད་གཏོང་ཡག་པོ་བཟོ་འདུག་བ། ཐད་གཏོང་ད་ཅིག་ཏོག་ཙི་ཏོག་ཙི་རེད་བ་ལ། ཧ་ལས་པ་ཡག་པོ་ཞིག་དེ་ནས་རྒན་ལགས་དང་པོ་དེ་ག་རེ་རེད། མཚམས་སྒྲུབ་ཚོ་དང་དྲི་བ་ཐུང་ཐུང་ཅིག་དྲིས་ན་འགྲིག་གི་རེད་བ། ཨ་ལགས་སོ། ཁོང་དྲི་བ་ག་རེ་འདྲི་འདུག་ཟེར། རྒན་ཁྱེད་ཁྱེད་དེ་དགའ་ཕྱོགས་ཟེར་གི་རེད་བ། དགའ་ཕྱོགས་འདྲ་དེ་ཅི་ཡིན། ངའི་དགའ་ཕྱོགས་ང་རང་གི་དགའ་ཕྱོགས་སྔས་མ་ཡིན་ན་མདོ་འཛིན་བྱེད་ཡ་རེད། ད་ང་རང་ཡིན་ན་ལས་ཀ་ལི་འདྲ་ཅིག་ལེན་ཁ་ཡི་གི་རེད་བ། ལགས་སོ་ལགས་སོ། དེ་འདྲ་རེད། དེ་ནས་གླུ་གཞས་སྒྱུ་རྩལ་ལམ་ཁ་ལ་ཞུགས་ནས་ལོ་ག་ཚོད་རེད་སོང་། 2011་རེད། ད་བར་གྱི་ལོ་10་ལྷག་ཙམ་རེད། ཆེད་སྒྲིག་ན་ད་ཡང་མང་པོ་མང་པོ་བཟོས་ན་ང་རང་བསམ་པ་ལ་དེ། ད་སྤྱི་ཚོགས་ཐོག་ལ་གད་སྙིགས་འདྲ་བཟོ་ན་ག་རེ་རེད་བསམ་སྟེ་དེ་ཆེད་སྒྲིག་གཅིག་མ་བྱས་ཡོད་མ་རེད་ལ། གཅིག་མ་བྱས་ཡོད་མ་རེད། ལགས་སོ་ལགས་སོ། ད་ཁོང་རྣམ་པ་ཚོ་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། རྒན་ཁོང་འདྲ་ཡིན་ན་ལྷ་ལུང་མཚོ། རྒན་ལྷ་ལུང་མཚོ་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། དེ་ང་འདྲ་ཡིན་ན་རྟག་པར་ཁོང་སྐྲག་མོ་མཐོང་ཡོད་རུང་དངོས་གནས། དེ་ནས་རྒན་ཁོང་གི་དེ། འདི་སྒྲུང་གླུ་ཟེར་ཡ་འདྲ་དེ་མང་པོ་ལེན་གི་རེད་བ། རེད་རེད་རེད། ལགས་སོ། ད་སྒྲུང་གི་ཕྱོགས་ནས་ང་དཔེ་མི་སྲིད་དེ་ལ་ཡང་དགའ་མོ་ཡོད་ནི། ནམ་རྒྱུན་ཡིན་ན་དེ་སློབ་སྦྱོང་གི་ནམ་རྒྱུན་ཡང་ཁིར་གི་ང་ཚོ་བོད་ཀྱི་མི་རིགས་ཀྱི་ད་སྲོལ་རྒྱུན་གྱི་འདི་འདྲ་གི་ཡང་ཅིག་ཁྱབ་བསྒྲགས་འདྲ་བྱས་ན་ད་སྟབས་བདེ་བོ་ཡིན་ན་འདྲ། དེ་ནས་ང་ཚོ་དེ་ནས་རིན་ཐང་གི་ཕྱོགས་ནས་ཡིན་ན་ཡག་པོ་རེད་སེམས་ཏེ་ངས་དེ་ཕྱོགས་གོ་ཅིག་གཏོང་གི་ཡོད། གཞས་འདྲ་དེ་ལེན་གི་ཡོད་ལ། ལགས་སོ་ལགས་སོ། དེ་ནས་འདི་ཁོང་ལ་ད་སྔ་གླུ་མང་པོ་ཡོད་རེད་བ། ད་བརྩམས་ཆོས་མང་པོ་ཡོད་རེད་བ། ཡོད་ཡོད་རེད། ད་70་80་ལྷག་ཙམ་ཡོད་རེད། ལགས་སོ། དེ་ནང་ནས་ག་རེ་ཟེར་དགོས་རེད། ད་མི་ཐམས་ཅད་ཀྱི་ཅིག་དེ་དོ་ཁུར་བཟོ་ཆེ་ཡ་འདྲ་གླུ་ཁ་ཤས་ཅིག་མདོར་བསྡུས་སྒང་ནས་ངོ་སྤྲོད་ཅིག་གནང་ན་ཁོང་རྣམ་པ་ཚོ། ལགས་སོ། ཐུགས་རྗེ་ཆེ། གླུ་ཡིན་ན་ད་མང་པོ་རེད། ཡིན་ན་ད་ང་རང་བརྩམས་ཆོས་དེ་སོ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 ་རང་གི་འགན་ཁུར་ཅིག་བཟོ་གི་ཡོད་ནི་རེད། ཡིན་ན་ཡང་ད་འདི་རྩེ་གྲ་ཡིན་ཟེར་ན་ཤེས་གི་མེད། དེ་དེ་ཟེར་རྒྱུ་ཡག་ཤོས་ཤིག་མཐོང་གི་ན་ལས་སླ་བོ་མི་འདུག་ཡིན་ན་ང་རང་གི་ད་ལོ་འདིའི་ནང་གླུ་བླངས་རྒྱུ་གི་ནང་ནས་ཅིག་ཡག་ཤོས་དེ་སྔས་མ་ཡིན་ན་ངས་གསེར་གྱི་མེ་ཏོག་ཟེར་ཅིག་གླུ་ཅིག་ཡོད་རེད། ད་སྔས་མ་ཡིན་ན་ང་རང་དེ་དཔེ་མི་སྲིད་གླུ་ཚིག་དེ་ལ་དགའ་བོ་ཡོད། དེ་གླུ་ཚིག་དེ་སུ་ཡིན་ན་ད་སྒང་པ་འོ་འདི་ཉི་ཟླ་དང་འགྲོགས་ནས་ཡོང་ཟེར་གྱི་དེ་འདྲ་གི་ད་ཁོ་ལོ་རྒྱུས་ཀྱི་ཐོག་བཤད་ན་དཔེ་མི་སྲིད་དེ་འདྲ་གི་གཏིང་ཟབ་པ་དེ་འདྲ་རེད། དེ་ནས་ང་རང་གི་མཚོན་ན་ཚིག་གི་ཕྱོགས་ནས་ང་དེ་འདྲ་དགའ་བོ་ཡོད། ཡིན་ན་ཡང་བརྩམས་ཆོས་གཅིག་འཁྱོངས་དགོས་ན་རང་གི་བུ་བརྒྱུད་ནང་བཞིན་དེ་ལ་སྲུང་སྐྱོབ་ཀྱི་དེ་ལ་འགན་འཁུར་དགོས་ག་དེ་ཡིན་དུས་ཅིག་མང་པོ་མང་པོ་ཐོན་གི་མི་འདུག་དེ་ནས་རྗེས་མ་ཡིན་ན་དེ་ནས་ག་ལེ་ག་ལེ་གེ་སར་སྒྲུང་གི་ཕྱོགས་ནས་ཅིག་སློབ་སྦྱོང་འདྲ་བྱས། དེ་ནས་ནང་ནས་ཡང་ཅིག་གཞས་ཁ་ཤས་བཏང་དེ་འདྲ་བྱས་རེད་བ། ལགས་སོ། དེ་འདྲ་རེད་ལ། དེ་ནས་ག་རེ་ཟེར་དགོས་རེད། ད་ཁོང་གི་བརྩམས་ཆོས་མང་པོ་ཡོད་རེད་བ། སྔས་མ། ད་ཅིག་མང་པོ་ཟེར་ན་ད་ཅིག་ཡོད་ཡོད་རེད་ལ། ཚིག་ཚང་མ་རང་གིས་བརྩམས་ཏེ་བརྗོད་རེད་བ། སྔས་མ་ཡིན་ན་ད་ང་རང་དྲིན་ཆེན་མ་ཟེར་ང་གི་ང་མ་ཡིན་ན་ང་རང་གི་དྲིན་ཆེན་མ་དེ་ད་ཉི་ཚེ་གི་རང་གི་དེ་ལ་ཅིག་བཀའ་དྲིན་གསོ་ནི་ཟེར་ན་འདྲ། དེ་ལ་ཅིག་ཁོ་གི་ཚེ་གཞི་དེ་བརྟན་པོ་གི་ཆེད་དུ་ད་ང་རང་གི་གཟུགས་ཅིག་བརྩམས་མྱོང་ནི་རེད། མི་ཚེ་ཞིག་ག་ལ་གང་འཚམ་གི་ཡང་གཞས་དེ་རྩོམ་དགོས་ན་ཡང་ཅིག་རང་གིས་བརྩམས་ན་ཡག་པོ་འཁྱོངས་གི་མི་འདུག་དེ་དགེ་རྒན་རྣམ་པ་ཚོ་རེ་བ་བརྒྱབ་ན་ཡང་དེ་ལས་དེའི་ཕྱོགས་ཀྱི་ཆེད་དུ་བརྩམས་ནི་དགེ་རྒན་དེ་ཚོ་འདུག་བ། དེ་དེ་ཚོ་རེ་བ་བརྒྱབ་ནམ་རྒྱུན་དེ་འདྲ་རེད། ད་ང་རང་བརྩམས་ཆོས་ཟེར་ན་ཡོད་ཡོད་རེད། ད་ཡིན་ན་ད་མིང་གྲགས་ཆེ་ཡ་དེ་འདྲ་ཡོད་མ་རེད་ལ། མིང་གྲགས་ཡོད་རེད། དངོས་གནས་ཡོད། ཁོང་རྣམ་པ་ཚོ་ཤེས་ཀྱི་ཡོད་ཀྱི་རེད། མིང་གྲགས་ལ་མིང་མང་པོ་ཅིག་རྒྱག་གི་ད་ཁོང་རྣམ་པ་ཚོ། རེད། དེ་ནས་རྒན་ཁོང་དང་པོ་གླུ་ཅིག་བླངས་ན། དང་པོ་གླུ་ཅིག་ལེན། དེ་ནས་ཁོང་གླུ་མང་པོ་ཡོད་ར། དང་པོ་གླུ་ང་ཚོ་ཚང་མ་དེ་ཉེན་ཁ་སྐྲག་མོ་ཡོད་ཟེར། ཚང་མ་དེ་སྐྲག་མོ་རྒྱག་ད། གླུ་ལེན་རོགས་གླུ་ལེན་རོགས་ཟེར་ནས་འདི་འདྲ་ཡི་གེ་མང་པོ་རྒྱག་གི་འདུག་ལགས་སོ། དེ་ནས་ངས་ད་ངས་ཇ་ཟིག་ཕལ་ཆེར་ཅིག་གྲོགས་པོ་ཚོ་ཅིག་ཁ་འགྲོ་གི་ར། ང་ཇ་ཟིག་བཟོ། དང་པོ་ངས་ཁྱོད་ཇ་ཟིག་ཁྱོད་ལས་ཀ་ཡག་པོ་རེད། ཁྱོད་ཇ་ཟིག་སྤྲད་འོ་རེད། ངས་འབྲུག་མོ་བོད་ཇ་ཟིག་ད་ངས་དེ་འདྲ་ཅིག་བཟོས་ཡོད། ངས་ཁྱོད་ལག་སྐྱེས་ཡིན་ཨ། ལགས་སོ་ལགས་སོ། ནི་འདི་རེད། དེ་ནི་ཁྱོད་ལག་སྐྱེས་ཁྱོད་ལས་ཀ་ཡག་པོ་བཟོས། གཅིག་མ་གཏོགས་དགོས་མ་རེད་གི། ད་གཉིས་ཡིན། ད་ནི་ཁྱོད། ལགས་སོ་ལགས་སོ། དེ་རྟེན་འབྲེལ་གི་གཉིས་ཡིན་ན་ཡག་པོ་རེད་བ། ད་འདི་ནང་བཞག་བཞག་ན་མིན་ན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ། ཇ་ཞིག་ཇ་རེད་བ་ལ། རེད། ང་རང་བཟོ་ནི་ཇ་རེད། ཇ་གསར་ང་བའི་སྒོ་ཐོན་ནས་དེ་ནས་ཇ་གི་ན་དེ་ཁིར་གི་བདེ་ཐང་ལ་ཕན་གི། ད་ང་བཟོ་ན་སྤྱི་ཚོགས་ན་གད་སྙིགས་གི་ཟ་མ་མང་པོ་ཡོད་རེད་བ། དཔེ་ལེན་ན་མངར་ཇ་དང་ང་བཟོ་ནམ་གྱི་ཁྲག་ཤེད་དེ་ཚོ། ད་ང་བཟོ་སྣུམ་ཆེན་འདྲ་ཟ་ཡིན་ན་ད་བདེ་ཐང་ལ་ཕན་གི་དེ་འདྲ་གི་སྤུས་ཀ་ཡག་མོ་གི་ཇ་ཅིག་ཡིན། དེ་ཆུ་ཅིག་འཐུང་རོགས་ཨ། ལགས་སོ་ལགས་སོ། ཡ་ཡ་ཡ། འདི་ལགས་སོ་ལགས་སོ། དེ་ནས་རྒན་ཁོང་གི་དང་པོ་དེ་གླུ་ག་རེ་ལེན་ཡ། ཁོང་རྣམ་པ་ཚོ་ངས་ཅིག་འདྲི་ཡོང་རེད་རྒན། ལགས་སོ། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། གླུ་ག་རེ་ལེན་དགོས་ན་གླུ་མིང་དེ་ཅིག་རྒྱག་རོགས་གྱིས། གླུ་མིང་དེ་འདི་ན་ཅིག་རྒྱབ་ཤོག་དང་། ངས་དེ་ནས་ཁོང་ཅིག་བཤད་ཡོང་། གླུ་མིང་ཅིག་རྒྱབ་ཤོག་དང་། གེ་སར་གྱི་སྒྲུང་ཅིག་ལེན་རོགས་ཟེར་གི་འདུག་ཁོང་རྣམ་པ་ཚོས། ད་ངས་རེད། དེ་ནས་དང་པོ་ཡིན་ན་ངས་ང་རང་ཡིན་ན་ད་ང་ཚོ་བོད་ཁ་བ་ཅན་ན་ཡིན་ན་ཆེས་མེད་དུ་མི་རུང་བ་དང་ང་ཚོ་དམངས་ཁྲོད་ཀྱི་དབྱངས་ཅིག་རེད་བ། དབྱངས་རྟ་རེད་བ། དེ་ནས་ངས་ཡིན་ན་དེ་རིང་ད་ཅིག་ང་ཡིན་ན་ཕ་ཡུལ་ཨ་མདོ་ཕྱོགས་ཀྱི་རེད། ཡིན་ན་ད་ཅིག་དམངས་ཁྲོད་ཀྱི་ཁྱད་ཆོས་དེ་འདོན་ཡོད་པའི་དེ་འདྲ་གི་དང་པོ་དམངས་ཁྲོད་ཀྱི་དེ་འདྲ་དབྱངས་གཅིག་ལེན་རེད། དབྱངས་རྟ་གཅིག་ལེན་ན་རེད། རེད་རེད་རེད། དེ་ནས་ང་རང་གི་ཡིན་ན་དམངས་ཁྲོད་རིག་གནས་ལ་དགའ་བོ་ཡོད། དམངས་ཁྲོད་ཀྱི་གླུ་གཞས་ལ་དགའ་བོ་ཡོད། དེ་ནས་དམངས་གླུ་ལ་དགའ་བོ། ང་ཚོ་མཚོན་ན་ཆེས་གལ་ཆེན་པོ་དེ་དམངས་གླུ་རེད་དོ། རེད། དེ་ཡིན་ན་ར་དེ་རིང་ཡིན་ན་ཚང་མ་གི་ཡང་ང་ཚོ་ཨ་མདོ་གི་ཁྱད་ཆོས་ལྡན་པའི་ད་ཅིག་ཙིག་རྣམ་ཐར་གི་ནང་གི་ད་ཅིག་དབྱངས་རྟ་འདྲ་འདྲེས་ཡོད་ཀྱི་དེ་འདྲ་ཅིག་ལེན་འོ་རེད། རེད་རེད། འོ་ཡ་བཀའ་དྲིན་ཆེ། འོ་ཡ་ཁྱེད་རྣམ་པ་ཚོས་ཐལ་མོ་ཅིག་གནང་རོགས་གྱིས་ད་རྒན། འགག་ནོ་ན་མི་ཤེས་ཨ། འོ་ཡ། སྐད་འགག་སོང་ན་མ་འཆའ་ཨ། ཅི་བྱུང་། ཨ་ལ་ཡ་ཐུགས་རྗེ་ཆེ། རྒྱ་གར་བོ་ཆོས་ཀྱི་ལ་རྒྱལ་བོ་མེ་ཏོག་ནང་ནས་འཁྲུངས་ལ་ནས་སོང་། འཁྲུངས་སོང་ལྷ་མོ་ཆོས་ལ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། མེ་ཏོག་བཞད་པའི་ལ་ས་ཆ་བཀྲ་རེ་བ་ཞེས་སོང་ལ་ནི་ཤོ། གྲོང་སོང་ལྷ་མོ་ཆོས་ལ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། བཀྲ་ཤིས་བདེ་ལེགས། སྐད་གྲགས་རེད། དངོས་གནས་དྲང་གནས་གླུ་ག་འདྲ་བླངས་སོང་ཁྱེད་རྣམ་པ། ཡ་དེ་ནས་ཁོང་ལ་དེ་པ་ལོ་པ་ལ་ནས་དྲི་བ་འདྲ་འདྲ་དེ་འདྲ་བྱས་གླུ་ག་ལེ་ལེན་ཆོག་ར་རྒན་དེ་ཚོ་ཡོད་ར། ལགས་སོ། དེ་ནས་ཁྱེད་ཚ་གི་དེ་འདྲ་ལས་ཀ་ད་དཔེར་ན་ཐད་གཏོང་གི་ནང་ནས་ཐད་གཏོང་ནང་ནས་ད་ང་ཚོ་དྲིན་ནན་ལེན་ཟེར་དེ་འདྲ་གི་ང་ཚོ་ནམ་རྒྱུན་གི་ད་ང་ཚོ་གི་དེའི་ཕྱོགས་ལ་ཅིག་ཤུགས་རྒྱག་གོ་ནོ་དེ་ཚོ་ཡིན་ན་ད་ངས་དུས་ཚོད་དུ་མ་ཡོད་རང་ཡོད་ར། ལགས་སོ་བཀའ་དྲིན་ཆེ། དངོས་གནས་དྲང་གནས་རྒན་ཁོང་དེ་འདྲ་སོང་ཚར་རྗེས་དེ་ང་ཚོ་དེ་ག་རེ་རེད། དེ་ཁྱེད་རྣམ་པ་ཚོས་དྲི་བ་དྲི་མཁན་ཡོད་ན་དེ་དྲི་བ་འདྲ་དེ་གླུ་དགའ་ཚོར་སྐོར་ནས་ཡང་དྲིས་ན་འགྲིག་གི་རེད་བ། ལགས་སོ་ལགས་སོ། ད་ངས་ཤེས་ན་ཚང་མ་ངས་བཤད་གི་རེད། ད་མ་ཤེས་ན་དགོངས་དག་རེད། རེད་རེད་རེད། དང་པོ་དྲི་བ་འདྲ་དྲི་གི་མི་ད་ལེ། ཡ་རྒན་རྣམ་པ་ཚོས་དྲི་བ་དྲི་མཁན་ཨེ་ཡོད། དྲི་བ་དྲི་བསམ་ཡང་འདྲ་ཁྱེད་རྣམ་པ་ཡོད་ན་དེ་དྲི་ཆོག་གི་རེད་བ། ཕལ་ཆེར་ཡིག་ས་མ་རེད། ཁོང་རྣམ་པ་ཚོ་ད་ལྟའི་ཡང་བཀའ་བློན་འདྲ་ཏོག་ཙམ་འཕྲད་དུ་ཡོད་ས་རེད་ད་ལྟ། ད་དུང་ཚར་སྤྲང་མོ་འདྲི་ཐབས་མི་ད་ར་གི། རེད་རེད་རེད། ཁོང་མི་ད་ཡ། དེ་ནས་རྒན་ཁོང་དེ་ག་རེ་རེད། ད་གླུ་སྐོར་ནས་ཀྱི་གླུ་གཞས་སྒྱུ་རྩལ་ད་ང་ཚོ་བོད་ཀྱི་གླུ་གཞས་སྒྱུ་རྩལ་ཟེར་ན་ད་ཧ་ལས་པ་ག་རེ་རེད། ཁྱད་ཆོས་ཆེན་པོ་ཡོད་རེད་བ། ལགས་སོ། དེ་ནས་འདིའི་སྐོར་ནས་གླུ་གཞས་སྒྱུ་རྩལ་ད་ལོ་མང་པོ་ལོ་ཕལ་ཆེར་10་ལྷག་ཙམ་ལ་ད་རེད། དེའི་སྐོར་ལས་ཀ་ལས་མཁན་རེད་བ། རེད་ལགས། དེ་ནས་དེའི་སྐོར་ནས་ཀྱི་གླུ་གཞས་ཀྱི་རིག་གནས་རེད། སྒྱུ་རྩལ་ད་དེའི་སྐོར་ནས་ཀྱི་གསུང་བཤད་འདྲ་གནང་ན་ཡག་པོ་ཡོད་ས་རེད། ལགས་སོ། ད་དང་པོ་ཡིན་ན་ད་གཞས་བཏང་ནི་ཟིག་ཡིན་ན་ཁ་ཤས་ཀྱིས་ང་ཚོ་ཡིན་ན་དཔེ་ལེན་ན་ད་ཁྱེད་ཚོ་གླུ་ལེན་ནི་ཡིན་ན་ད་ལས་ཀ་སྐྱིད་པོ་རེད། ད་ངོ་མའི་ཉི་མ་ཉི་མ་རྟག་པར་མར་བལྟས་དུས་ནང་གླུ་འདྲ་བླངས་སྤྲོ་སྤྲོ་འགྲོ་གི་བསམ་ནས་དེ་འདྲ་ཟེར་ནི་སྐད་ཆ་མང་པོ་འདུག་བ། ད་ངའི་སེམས་ན་ཡང་དེ་འདྲ་མ་རེད། དཔེ་ལེན་ན་ཁྱོད་ད་རྩེ་གཅིག་སྒོར་གཅིག་འདྲ་ཆེ་གླུ་བླངས་ན་ད་ལས་སླ་བོ་རེད། དེ་ཁྱོད་གླུ་ངས་བླངས་ཕར་ཅིག་དེ་རྒྱ་གི་པན་ཆེན་ཟེར་ན་ང་ཚོ་དེ་བར་དབང་དུ་མེད་མི་དེ་འདྲ་དེ་འདང་རྒྱག་གི་མ་ར། ད་ངོ་མའི་མྱི་ཚེ་འདི་ལ་གླུ་ཟིག་ལེན་དགོས་ན་ཁོ་འགན་ཁུར་རེ་ད་བཞག་ནས་གླུ་བླངས་ན་ད་དེ་ལས་སླ་བོ་མི་འདུག་བསམ་གྱི་ཡོད། ད་ང་ཚོ་ཡིན་ན་དང་པོ་གླུ་ལེན་དུས་ད་ཚོ་གང་བྱུང་མང་བྱུང་ཚང་མ་ལེན་གི་རེད་བ། དེ་བླངས་ཤིག་བླངས་ཤིག་ཡིན་དུས་དེ་ནས་གླུ་གི་ད་ག་ལ་གང་འཚམ་གི་ཁོ་ལ་ང་ཚོ་མི་རིགས་ཟིག་གི་ཚབ་མཚོན་ཆེད་གླུ་ཟིག་ལེན་དགོས་ན་ད་དེ་རང་གང་བྱུང་མང་བྱུང་ཧྲེ་དེ་འདྲ་ལེན་ མི་ཐུབ་གི། ཐུབ་ཉན་རྒྱུ་ཟིག་མ་རེད་ད་རེད་བ། དེ་འདྲ་བྱས་དུས་ད་ཡར་ལོ་མང་པོ་གླུ་བླང་གི་བླང་གི་སོང་ན་ད་ལམ་ཁ་འདི་ནས་ད་རང་གི་གླུ་གཞས་དེ་ལེན་ན་ད་མིན་ན་བརྩམས་ཆོས་ཡག་ཤོས་ཟིག་ཨེ་བྱུང་། མིན་ན་ནི་ད་གང་བྱུང་བང་བྱུང་གི་པ་རང་མེད་ན་ད་སོ་ཡར་མར་བསྲེས་ནས་དཔེ་ལེན་ན་ཚིག་གཅིག་ད་མི་ཟིག་གི་ཚིག་གཅིག་ཙམ་རེད། དབྱངས་གཅིག་ཙམ་རེད་བ། དེ་ནས་ཁོ་ལ་དེ་ལེན་མི་དེ་གི་རྡོག་རྡོག་མ་གསུམ་བཟོས། དཔེ་ལེན་ན་ད་དཀའ་ལས་མང་པོ་རྒྱབ་ཡོད་ནི་རེད། དེ་ནས་ཁ་རོག་མི་ཟིག་གི་སོང་ནས་གང་གི་དབྱངས་ཚུར་ར་ཐོས། འདི་གི་ཚིག་ཚུར་ར་ཐོས་ཡོང་བསྲེས་ནས་དེ་ནས་གཏོར་བཞག་ལེན་ར། ད་ང་ཚོ་ཚིག་རྩོམ་ནི་ད་དབྱངས་རྩོམ་ནི་གླུ་ལེན་མི་ཚོ་མཚོན་ན་ད་ལྟ་ངོ་མའི་སེམས་ཆེས་སྡུག་སེམས་ནང་གི་ད་སྡུག་བསྔལ་ཆེ་ཟིག་རེད། དེ་ཆི་ཟེར་ན་པར་དབང་ཟེར་གོ་ནོ་དེ་གི་འདུ་ཤེས་མེད་ཀ། ངས་བལྟས་ན་ད་དེ་གི་ཐོག་ནས་ད་ཧ་ལས་པ་སྡུག་གི། དེ་ནས་གླུ་བ་ཟིག་ག་མཚོན་ན་ངོ་མའི་སྤྱི་ཚོགས་ཐོག་ན་ངོ་མའི་གླུ་ལེན་དགོས་ནི་ཁོང་ཚོ་ཟིག་ག་མཚོན་ན། ཁོ་གི་བརྩམས་ཆོས་ད་ངོ་མའི་ད་ཁོ་མཚོན་ན་ཁོ་གི་པར་རྒྱུ་ན་ན་བོ་རེད། ད་དཔེ་བཞག་ན་ང་ཚོའི་ཕ་ཡུལ་གི་ཞ་ཡི་རང་གི་ཞ་ཡི་ནང་ཨ་ན་མ་ན་ཡི་རི་ཁུར་གི་དེ་སེམས་ཁུར་གྱིས་མ་རེད་སོང་དགོས་ནི་ར། དེ་ཡིན་ན་ངའི་ནམ་རྒྱུན་ཡིན་ན་སྤྱི་ཚོགས་ཐོག་གི་ང་རང་གི་བསམ་རྒྱུ་ཡིན་ན་ཨོ་གླུ་བ་གླུ་མ་ཡིན་ན་འདྲ་གླུ་ལེན་ནི་ཆོག་གི། གླུ་ལེན་རྒྱུ་དེ་གང་བྱུང་མང་བྱུང་མི་ཤེས། རང་རང་གི་བརྩམས་ཆོས་དེ་ལ་འགན་ཁུར། དེ་ནས་གཞན་པ་ཟིག་ཡིན་ན་ཕར་ཚུར་ར་འདི་ད་ཚོ་ཨོ་རྒན་ལགས་ངས་ཁྱོད་གླུ་དེ་བླངས་ན་ཨེ་ཆོག་ཡང་ན་ང་ད་གཞན་པ་གི་ནང་ན་ང་ཚོ་གླུ་ཡག་པོ་ཡོད་རེད་བ། དེ་མ་གཏོགས་ར་ད་ང་རང་གི་བསམ་པ་ཡིན་ན་དེ་ཚོ་ཐོག་ནས་ཙིག་གེ་ཟིག་སྙིགས་ནས་འགྲོ་ས་ནས་ཡ་ར་གང་ལ་གང་འཚམ་གི་ཇེ་ལེགས་ཇེ་བཟང་བཏང་ན་ཡག་རྒྱུ་རེད་བསམ་ཚུལ་དེ་འདྲ་རེད། དེ་མ་ད་ང་ཚོ་གི་ད་ལྟ་ཡིན་ན་དཔེ་ལེན་ན་ངི་གླུ་ཟིག་ཡག་གི་ཟིག་གང་ནས་ཡིན་ན་བེད་སྤྱོད་བཏང་གི་རེད་བ། པར་དབང་ཟེར་གོ་ནོ་དེ་རྒྱ་གི་པན་ཆོན་འདྲ་ཟེར་འོ་ཀ། ད་དེ་ཡོད་ནི་མ་ར། ད་དེ་གི་འདུ་ཤེས་ང་ཚོ་དཔེ་ཟིག་ད་ལྟ་ཡིན་ན་དཀོན་པོ་རེད། ད་མ་འོངས་པ་ཡིན་ན་དེའི་ཐོག་ནས་ཀྱང་ཅིག་ལེན་དགོས་ན་ཕར་ཚུར་ར་ཅིག་གྲོས་འདྲ་བཟོས་ག་ལ་གང་འཚམ་གི་ད་ཇེ་རྒྱས་ཇེ་ལེགས་འགྱོ་ན་ཡག་པོ་རེད་བསམ་བསམ་རེད་ལ། ལགས་སོ། ཨོ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནས་ད་དུང་གླུ་ཅིག་ལེན་ཟིན་ན་འདི་ནི་མང་པོ་ཅིག་གི་ཡང་རེ་བ་ཅང་། ལགས་སོ། པ་དེ་སྒྲུང་གླིང་སྒྲུང་གི་གླུ་འདྲ་བླངས་ན། ཡ། སྒྲུང་། ད་ཚིག་རང་ཆེ་དུས་དེ་ངས་ཐུང་ཐུང་མ་འཚམ་པ་ཙམ་ལ་ཆོག་པ་རང་ཆེ་དུས་དེ་ནི། གང་འདྲ་གང་ལབ་ན་ཡག་ལ་ཀ་ར་མྱིང་གཉིས་ཡོད་ནི་རེད། ལ་ཨ་ལ་ཡེ་ལ་ཡ་མོ་ཨ་ལ་ལིན་མ་ཐ་ལ་ངག་གི་འགུ་ལུ་རེད་ཡ། ཤར་ཡུལ་ལོ་བཀོད་པའི་ཞིང་ཁམས་ནས། མ་རྗེ་བཙུན་སྒྲོལ་མ་དཀར་མོ་མཁྱེན་ཡ། ཡང་བུ་མོ་ང་ལ་སྡོང་གྲོགས་མཛོད། ས་འདིའི་ས་ངོ་མ་ཤེས་ན་ཡ། གླང་དཀར་སྟོད་པའི་ས་ཆ་རེད། སྨན་ང་དང་ང་ངོ་མ་ཤེས་ན་ཡ། སྒ་སྐྱ་ལོ་སང་ཅི་འབྲུག་མོ་ཟེར། ང་འཛམ་གླིང་བུ་མོ་དང་བརྩེ་ནི་ཡ། ད་དེ་མོ་ཟིག་ཅང་ནས་པ་མང་སོང་ཟིག་ད་ སྐད་གྲགས་རེད། དངོས་གནས་གི་དཔེ་ཡག་པོ་བླངས་ད། ཨོ་ཡ་མི་མང་པོ་ཅིག་གི་དགའ་བསུ་ཧ་ལས་པ་ཤུགས་ཆེན་པོ་ཐོབ་ད། དེ་ནས་ང་ཚོས་བར་ལ་བར་ལ་ནས་དེ་འདྲའི་དྲི་བ་འདྲ་ལས་སླ་བོ་དེ་འདྲ་འདྲ་འདྲི་ན་ཡག་པོ་ཡོད་རེད་བ། ཡ་ཡ་ད་ངས་ཤེས་ན་ནི་ལན་རྒྱག་ཡོང་དེ་མ་ཤེས་ན་ཡང་ཐབས་མེད་ནི་རེད་ན། ལགས་སོ་ལགས་སོ། རེད་རེད་རེད། ཡ་དང་པོ་ཁོང་རྣམ་པ་ཚོ་ལ་ཡོད་ཤེས་མ་རེད། ཡང་དེ་རིང་ཅིག་དམིགས་བསལ་དུས་ཚོད་ཅིག་རེད་བ། དེ་ཁོང་རྟག་པ་དེ་ཁོང་ཡོད་མ་རེད། ཡ་ཁོང་རྣམ་པ་ཅིག་འདི་གི་ཨེ་ད་མི་ད་དུ་འདི་ཡ་དྲི་བ་སླ་བོ་འདྲ་བརྡབ་བསམ་མཁན་ཡོད། རྒན་ཁོང་དྲི་བ་འདྲི་ཡ་ཡོད། མེད། རྒན་ཁོང་ཡོད། མེད་ཟེར། ལགས་སོ། ཡ་ཁོང་རྣམ་པ་ཚོ་ཡོད་ཡོད། མེད་མེད། མེད། ཡ་ཁྱེད་རྣམ་པ་ཚོ་ཡོད། ཡོད་ས་མི་ད་ཡོད་ས་མི་ད། ཡ་ཡ་ཡ། ཨོ་ཡ། ད་ཡག་པོ་རེད། དངོས་གནས་ཁྱེད་འདི་ཚོ་ཐད་གཏོང་འདྲ་ཆེ་འདི་འདྲ་ཆེ་མི་ལྷག་བསམ་ཅན་འདི་ནི་གི་མི་འཇོན་ཐང་ཅན་མི་ནུས་པ་ཅན་ཁོང་ཚོ་ལ་འདི་འདྲ་ཆེ་ལམ་ཁ་ནས་བཅར་འདྲི་འདྲ་ཆེ་དེ་དེ་ནས་གང་ལ་གང་འཚམ་གི་ལྷག་པར་དུ་ང་ཚོ། ཙི་གེ་ཟི་དྲ་རྩེ་ཤེས་ནི་ཚོ། དེ་ཚོ་གི་དཔེ་ལེན་ན་ང་ཚོ་གི་ནམ་རྒྱུན་དྲ་འདི་འགྲོ་ལུགས་ག་རེ་ཡིན་ན་ང་ཚོ་ལམ་སྟོན་གནང་མཁན། དེ་འདྲ་གི་མྱི་དེ་ཚོ་ངོ་མའི་བཅར་འདྲི་འདྲ་བྱེད་ཐུབ་ན་དེ་ལས་ཡག་པོ་རེད་བསམ་སོང་། ལགས་སོ་ལགས་སོ། དཔེ་མི་སྲིད་ཡག་པོ་རེད། དེ་མིན་ཚེ་ཁ་ཤས་གི་ང་ཚོ་དྲ་རྒྱ་དེ་དེ་ན་དྲ་རྒྱ་ཡག་པོ་རེད། དྲ་རྒྱ་ཁོ་རང་ཡག་པོ་རེད། ཡིན་ན་དྲ་རྒྱ་བེད་སྤྱོད་བཏང་ཤེས་གི་མི་འདུག་བ། བེད་སྤྱོད་བཏང་མ་ཤེས་དེ་ལམ་ལོག་འོ་སོང་ནས་དྲ་རྒྱ་དེ་མར་སྒོ་ཕྱེ་ཡོང་དུས་ད། དེ་སྡུག་ཅག་རེད་ཟེར་གོ་ནི་རེད། དྲ་རྒྱ་ཡིན་ན་དཔེ་ལེན་ན་ང་ཚོ་སྔས་མ་ཡིན་ན། ད་ཁྱབ་བསྒྲགས་བཟོ་དགོས་ན་དེ་ཁྱབ་བསྒྲགས་ད་དཔེ་མི་སྲིད་དཀའ་མོ་ཡོད་ནི་རེད། ད་ཁྱོད་ཚོ་ན་བརྙན་འཕྲིན་ཁང་། ལགས་སོ། ད་ཐད་ཀར་གི་ནང་སོང་ནས་དེ་ནས་དེའི་ནང་མིང་ཐོ་བཀོད་དེ་ནས་དུས་ཚོད་རིང་པོ་སྒུག་ནས་སྔ་བས་ཁྱབ་བསྒྲགས་བཟོ་ཐུབ་གི་རེད། ད་ལྟ་ཡིན་ན་ང་ཚོ་མི་རེ་རེ་ལ་ཁ་པར་རེ་རེ་མི་རེ་རེ་ཁྱབ་བསྒྲགས་བཟོ་ཐུབ། རང་སོ་སོ་ནུས་པ་ཡོད་ན་དེའི་ཐོག་ནས་ནུས་པ་དང་སྔོག་འདོན་བྱེད་ཆོག་གི་རེད་བ། རེད་ལ། དེ་ཡིན་དུས་དེ་ཡག་པོ་རེད། དེ་ནས་ལྷག་པར་དུ་ཡང་འདི་འདྲ་གི་ལམ་ཁ་གི་ཐོག་ནས་ལམ་ཁ་གི་ཡག་ཤོས་དེ་ཚོ་ཁྲིད་ཐུབ་ན་དེ་བས་ཡང་དགེ་རྒན་རྣམ་པ་ཁོང་ད་ང་ཚོ་དྲ་རྒྱ་ཐོག་བོད་ཡོང་རྒྱུ་དེ་འདྲ་དགེ་རྒན་ཚོ་ནམ་རྒྱུན་གདན་འདྲེན་བྱས་དེ་འདྲ་བྱས་ཇེ་རྒྱས་ཇེ་ལེགས་འགྱོ་རྒྱུའི་རེ་བ་ཡོད། ལགས་སོ། བཀའ་དྲིན་ཆེ། ཨོ་ཡ། ཨོ་ཡ་རྒན། དེ་ནས་ང་ཚོ་འདི་ནས་བརྟག་པ་ཐ་སྙད་ཟེར་ཡ་འདྲ་དེ་འདྲ་མང་པོ་འབྲི་གི་ཡོད། ཨ་ལེ། དེ་ནས་ང་ཚོ་དེ་ནས་མཉམ་དུ་ཅིག་བཅར་འདྲི་རེ་བཟོ་རེ་ཚང་མ་འདི་ནས་མཉམ་པོ་ཡང་རྒན་ཞོར་དུ་བ་ལ་དེ་ནས་དེ་མཚམས་གླུ་ཡང་བསྐྱར་ཟེར་མཁན་མང་པོ་འདུག་དེ་ང་ཚོ་ཡང་དེ་རིང་ཏོག་ཙམ་ཁོམ་པ་ཡོད་ར་གི། ལགས་སོ། ཁོང་གི་ཅིག་ཨེ་ཁོམ་ལྟ་ཡང་ཟེར་དེ་ཡིན་དུས་དེ་ནས་ང་ཚོ་གླུ་ག་ལེ་ག་ལེ་དེ་འདྲ་ཅིག་ལེན་རེ། དེ་ནས་ཁོང་རྣམ་པ་ཚོས་གླུ་ལེན་ཟེར་ནས་མང་པོ་ཅིག་གིས་ཡི་གེ་རྒྱག་འདུག་ད། དེ་ཏོག་ཙམ་གསལ་གསལ་བྱེད་དགོས་རེད། དང་པོ་ང་ཚོ་པཱ་ལགས་དེ་འདྲའི་དྲི་བ་འདྲ་མང་པོ་ཅིག་འདྲི་ག་རེ་ཟེར། དེ་ཚེ་ཅུང་ཙམ་སྒུག་དགོས་ཡ་མ་ལེ། ཡ་རྒན་ཁོང་ག་འདྲ་སོང་ན་ཡིན། གང་ཕྱོགས་ནས་ཟེར། དེ་དང་པོ་ཏོག་ཙམ་བཅར་འདྲི་འདྲ་བཟོ་དང་དེ་ནས་གླུ་གཞས་སྐོར་ནས་ད་ཁྱོད་ཉམས་མྱོང་ཡོད་རེད་བ། ཁྱོད་ཉམས་མྱོང་ཡོད་ནི་རེད། ད་ཁྱོད་རང་གི་འགྲོ་ལུགས་ཆོས་ད་ངས་ཁྱོད་ཅིག་ངའི་བ་ཚོད་ན་ངས་བྱུང་ན་ཁྱོད་གི་འཆར་གཞི་ནང་ང་ཤོད་ད་དེ་ངས་ཁྱོད་རམ་འདེགས་ན། ཨེ་གི་རེད་བ། ད་ཅི་འདྲ་ཟེར། ག་རེ་ཟེར་ན་ཆོག་མི་ཆོག་ཡང་མེད། ད་དེ་རིང་ཡང་ཅིག་དམིགས་བསལ་དུས་ཚོད་ཅིག་རེད་བ། ངས་ཕར་ཐ་སྙད་ཕྱོགས་ནས་བཤད་དགོས་རེད། ངས་ད་ལྟ་ཁྱོད་ཐ་སྙད་ཕྱོགས་ནས་བཤད་དགོས་རེད། ཨོ་ཐ་སྙད་ཕྱོགས་ནས་ང་ཚོ་རྟག་པར་འདི་ནས་མཉམ་པོ་དྲི་བ་འདྲི་འདི་ཡོད་རེད། ད་དྲི་བ་སུས་བཏང་དགོས་རེད། དྲི་བ་ང་གིས་བཏང་དགོས་རེད། ཨ་ལེ། རྒན་གྱིས་བཏང་ན་ཡང་འགྲིག་མ་ཤེས་ན་དེ་ཆི་ཟིག་ཡོད་རེད། མ་ཤེས་ན་ཅི་བྱུང་མ་རེད། ཤེས་སོང་ན། ཤེས་སོང་ན་ད་ཡག་པོ་རེད་དེ་ཡོད་རེད། དཔའ་བརྟུལ་ཆེ་བ་མ་རེད་ཤེས་སོང་ན། ཨ་ལ། ཤེས་སོང་ན་དཔའ་བརྟུལ་འདྲ་འདྲ་མ་ཤེས་ན་ཆད་པ་འདྲ་ཆེ་བ་མ་རེད། ཆད་པ་ཅི་ཡོད་མ་ཆད་པ་གཅོད་དགོས་དཀའ་ལས་ཁག་པོ་རེད། ཁ་རུ་མ་འདི་ནས་འགྲོ་ནི་དེ་ཆད་པ་གཅོད་དགོས་ན་དཀའ་ལས་ཁག་པོ་འདྲ་ཡིན་ས་རེད་གི། ཨ་ལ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 ། སྐབས་ལ་ལ་དེ་ཤེས་སོང་ན་འདི་ནས་ལག་རྟགས་འདྲ་སྤྲད། སྔོན་མ་དེ་འདྲའི་ཟ་འགོ་ཁ་ཤས་ཀྱིས་ཆུང་ཆུང་འདྲ་སྤེལ་མྱོང་། དེ་འདྲ་ཤེས་སོང་མཁན་འདི་མང་པོ་ཅིག་ནང་ལ་གཅིག་ཚ་དམ་དེ་འདྲ་བྱས་ལག་རྟགས་ཆེ་བ་འདྲ་སྤྲད་ཡོད་ད་དེ་འདྲ་བྱས་ཏེ། དེ་རྗེས་མ་དེ་ཡང་དེ་འདྲ་རྐྱང་རྐྱང་བཟོས་འདུག་ན་ཡང་ཏོག་ཙམ་དཀའ་ལས་འདྲ་ཡོད་ས་རེད། ཡ། ཁྲི་གདུགས་ཉི་མ་གསེར་གྱི་མེ་ཏོག་མཁའ་ལ་འཁྲུངས་ཡོད། འོད་སྣང་ས་ལ་འཕོས་ཡོད། ཕ་ས་གངས་ཀྱི་ར་བ་གསེར་འདྲ་མ། ད་ཚིག་བརྗེད་སོང་། ཨ་ཡོ་ད་མ་དེ། དྲན་པ་ཉམས་བྱས་དགོངས་དག་དང་། ཨོ་འབྲུག་ལ་རི་སང་ས། དགུང་སྔོན་གནམ་ནས་བཅག་ཨོ་འཆར་ལ་རི་ས་མ། འབབ་གི་རྟེན་འབྲེལ་རེད། འོ་བཀྲ་ཤིས་བདེ་ལེགས། གླུ་ཨ་ལ་ལང་གི་ལེན་ལུགས་ཡིན་ན་ཐ་ལ་ངག་གི་འགུག་ལུགས་རེད། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ཡ་བྱིན་རླབས་དངོས་གྲུབ་སྩལ་དུ་རེ་གསོལ་ཡ། ས་འདི་ས་ངོ་མ་ཤེས་ན། གླིང་དཀར་སྐྱིད་པའི་འདི་ར་རེད། ང་འདྲའི་ང་ངོ་མ་ཤེས་ན། ཡ་འཛམ་གླིང་བུ་མོ་དང་རྩེ་རེ་དང་ཡ། གླིང་དཀར་སྟོད་པའི་དཔོན་པོ་ལ། སྐྱ་ལོ་སང་ལྕམ་འབྲུག་མོ་ཟེར། མཛེས་མོ་མ་བྱས་སྒྲོ་དཀར་ཡིན། ཡ་དྲང་བདེན་འདམ་སྨྱུག་སིལ་མ་སོ་ཡིན། ཡ་དེ་རིང་བཀྲ་ཤིས་དུས་བཟང་ལ། གླིང་རྗེ་གེ་སར་ཉི་མ་ལ། བློན་ཚོགས་དཔའ་རྟུལ་སྐར་ཚོགས་བཀྲ། ཡ་དགའ་སྐྱིད་སྟོན་མོ་དཔལ་ལ་རེ་འཛོམས་ཡ། སྐད་གྲགས་རེད། དངོས་གནས་དྲང་གནས། ཡ་ལེ། ཤར་ཡུལ་བཀོད་པའི་ཞིང་ཁམས་སྒོ་ནས་ཡ། ཡ་ལེ། མ་རྗེ་བཙུན་སྒྲོལ་མ་དཀར་མོ་མཁྱེན་ཡ། ཡ་ལེ། ས་འདི་ཡི་ས་ངོ་མ་ཤེས་དགོས་ན་ཡ། ཡ་ལེ། ཁྲ་མོ་གླིང་གི་ས་ཆ་དགོས་རེད་ཡ། ཡ་ལེ། ང་དང་ང་ངོ་མ་ཤེས་དགོས་ན་ཡ། ཡ་ལེ། ཉ་ཆུ་བུ་དྲུག་མདའ་དང་མགོ་བདུན་ཡ། སོ་ཡ་ལ་སོ། སེ་ར་ཉི་མ་ལ་ལོ་ཅིག་ཤར་ནོ་འདི་ཡེ། སོ་ཡ་ལ་སོ། དགུང་ཨ་སྔོན་རང་གི་དཀྱིལ་ཅིག་རེད། སོ་ཡ་ལ་སོ། ཆར་སེ་མེ་རུ་ལོ་ཅིག་ཁེ་མོ་འདི་ཡེ། སོ་ཡ་ལ་སོ། སྤང་མེ་ཏོག་རང་གི་དཀྱིལ་ཅིག་རེད། སོ་ཡ་ལ་སོ། ཡོ་ཧ་མི་སྐུ་ཚེ་ཅིག་ལྟ་ནི་ནོ་འདི་ཡེ། སོ་ཡ་ལ་སོ། ནང་བུ་ཕྲུག་རང་གི་དཀྱིལ་ཅིག་རེད། སོ་ཡ་ལ་སོ། ནང་བུ་ཕྲུག་རང་གི་དཀྱིལ་ཅིག་རེད། ཡ། བཀྲ་ཤིས་བདེ་ལེགས། ལ་ཨ་ལ་ཡེ་ལ་ཡ་མོ་ཨ་ལ་ལིན། མ་ཐ་ལ་ངག་གི་འགུ་ལུ་རེད་ཡ། ཤར་ཡུལ་ལོ་བཀོད་པའི་ཞིང་ཁམས་ནས། མ་རྗེ་བཙུན་སྒྲོལ་མ་དཀར་མོ་མཁྱེན་ཡ། ཡང་བུ་མོ་ང་ལ་སྡོང་གྲོགས་མཛོད། ས་འདིའི་ས་ངོ་མ་ཤེས་ན་ཡ། གླིང་དཀར་སྟོད་པའི་ས་ཆ་རེད། མིན་ང་དང་ང་ངོ་མ་ཤེས་ན་ཡ། དགའ་སྐྱ་ལོ་སང་ཅང་འབྲི་མོ་ཟེར། ང་འཛམ་གླིང་བུ་མོ་དང་རྩེ་ཡིན་ཡ། ད་དེ་མོ་ཟིག་ཅང་ནས་པ་མང་སོང་ཟིག་སྐད་གྲགས་རེད། དངོས་གནས་ཀྱི་དཔེ་ཡག་པོ་བླངས་ད། རྒྱ་གར་བོ་ཆུ་ཅི་ལ་རྒྱ་བོ་མེ་ཏོག་ནང་ནས་འཁྲུངས་ལ་ནས་སོང་། འཁྲུངས་སོང་ལྷ་མོ་ཆུ་ལ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། མེ་ཏོག་བཞད་པའི་ལ་ས་ཆ་བཀྲ་རེ་བ་ཞེས་སོང་ལ་ནི་ཤོ། གྲོང་སོང་ལྷ་མོ་ཆུ་ལ་བཟང་བོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་ཧོ་ཟླ་བ་བཟང་བོ་ལ་རོ་རོ། བཀྲ་ཤིས་བདེ་ལེགས། Thanks for watching.